ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་ཟེར་དུས་ཙམ་པ། ད་གནད་དོན་གཉིས་དང་འབྲེལ་བའི་ཐོག་ནས་ཞུ་དགོས་བསམ་སོང་། གནད་དོན་དང་པོ་དེ་ག་རེ་ཡིན་ཟེར་དུས་ཙམ་པ། ད་དམིགས་བསལ་གྱི་དེ་རིང་འཛམ་བུ་གླིང་གི་རྒྱལ་སྤྱིའི་གསར་འགྱུར་ཆེ་ཁག་ནང་གནས་ཚུལ་ཐོན་པ་ཞིག་ཡིན་ན། ད་ར་ཤི་ཡ་གི་དགྲ་ལན་ཐེངས་གཉིས་པ་ཅིག་ཡུ་ཁུ་རེན་གྱི་ད་དམིགས་བསལ་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ཅིག་ལ་དྲག་རྒོལ་ཆེན་པོ་བྱས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ནས་དེ་དང་མཉམ་དུ་གནས་ཚུལ་གཞན་པ་དེ་ག་རེ་སྐོར་ཡིན་ཟེར་དུས་ཙམ་པ། ད་ཧ་མ་སི་དང་ཨི་ཟི་རལ་གཉིས་བར་ལ་ད་སྔོན་མ་དམིགས་བསལ་གྱི་ཅིག་ཁོ་གཉིས་བར་ལ་དམག་འཁྲུག་མཚམས་འཇོག་དང་འབྲེལ་བའི་གི་ཅིག་སྐད་ཆ་ཅིག་བྱུང་བསྡད་པ་ཆགས་ནས། དེ་ནས་ཨ་ནི་ཅིག་ཁོ་གཉིས་བར་ལ་ད་བཟང་བའི་ཆ་ནས་འགྱུར་བ་ཅིག་འགྲོ་ན་བསམ་ཡག་གི་དེ་འདྲ་གི་གནས་ཚུལ་རེད་དེ། ཡིན་པ་ཡིན་ནི་ད་སྟབས་མ་ལེགས་པ་ཅིག་ལ་ཨ་ནི་དམིགས་བསལ་གྱི་ཁ་ཆེ་གི་དུས་ཆེན་ཆེན་པོ་ཅིག་སླེབས་ཡོང་གི་ཡོད་རེད་དེ། ད་དེ་ཚོ་ལ་མ་ལྟོས་པ་ཁོ་གཉིས་ཀྱི་དམིགས་བསལ་གྱི་དམག་འཁྲུག་དེ་ད་ཇེ་སྡུག་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་དང་མཉམ་དུ། ཨ་ནི་ཅིག་དམིགས་བསལ་གྱི་ཧ་མ་སི་གི་ཡིན་ན་ད་ཅིག་ཨི་ཟི་རལ་གི་ཐོག་ལ་དམིགས་བསལ་གྱི་ཉེན་བརྡ་ཟེར་ན་རེད། ཡང་ན་ཁོ་རང་ཚོ་གི་ད་ཅིག་མུ་མཐུད་ནས་ཨི་ཟི་རལ་མཉམ་དུ་ལས་ད་ཅིག་ཁ་གཏད་བཅག་རྒྱུ་ཡིན་པའི་གི་དེ་འདྲ་གི་བསྒྲགས་གཏམ་ཆེན་པོ་ཅིག་སྤེལ་ཡོད་ཚུལ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་ཡིན་ཙང་མ་གནས་ཚུལ་དེ་ཚོ་དང་འབྲེལ་བའི་ཐོག་ནས་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་ས་རེད། ཨ་ནི་ད་དེ་སྔོན་ཡུ་ཁུ་རེན་གྱི་ར་ཤི་ཡ་གི་དམིགས་བསལ་གྱི་གནམ་དམག་གི་ས་ཚིགས་ལ་དྲག་རྒོལ་བྱས་ནས་གནམ་དམག་མང་པོ་ཞིག་གཏོར་རྒོལ་གཏོང་བའི་རྒྱུ་མཚན་ལ་བརྟེན་ནས། ཨ་ནི་ར་ཤི་ཡ་གི་ད་ཁ་སང་ཕྱི་ཟླ་6་པའི་གི་ཚེས་པ་6་ཉིན་མོ་དེ་ལ་ཡུ་ཁུ་རེན་གྱི་རྒྱལ་ས་ཁིབ་གཙོས་པའི་གི་ས་ཆ་མང་པོ་ལ་ཨ་ནི་དྲག་རྒོལ་ཧ་ལས་པ་ཅིག་ཆེན་པོ་བྱས་ཡོད་པ་མ་ཟད་པའི་གི་ད་རེས་ཀྱི་དྲག་རྒོལ་དེ་འདྲ་ཡིན་ན། ཁོ་གཉིས་བར་ལ་དམག་འཁྲུག་བྱུང་ནས་བཟུང་ཨ་ནི་ཅིག་ཆེས་ཐོག་མ་གི་དྲག་རྒོལ་ཆེ་ཤོས་ཅིག་ཡིན་པ་དེ་འདྲ་བཤད་ཡོད་རེད། ད་འཕུར་མདའ་དེ་འདྲ་གི་གྲངས་ཀ་ཐོག་ནས་བརྩིས་པ་ཡིན་ན་འཕུར་གྲུ་400་ལྷག་ཙམ་དང་འབར་མདེལ་གྱི་རིགས་40་ལྷག་ཙམ་ཡོད་པའི་གི་དེ་འདྲ་གི་གནས་ཚུལ་བཤད་གི་འདུག་བ། དེ་ཙམ་པ་ད་དེའི་གི་འོག་ནས་མི་མང་པོ་ཤི་རྨས་གཏོང་རྒྱུ། དེ་བཞིན་གྱི་ནི་ཁང་པ་མང་པོ་གཏོར་སྐྱོན་གཏོང་རྒྱུ་གི་ད་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད། དེ་ནས་དེ་དང་མཉམ་དུ་ལ་ད་དེ་རིང་ཕྱི་ཟླ་6་པའི་གི་ཚེས་པ་7་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ཞིག་པ་ཡིན་ན། ཨ་ནི་ར་ཤི་ཡ་གི་ད་དམིགས་བསལ་གྱི་དེ་སྔོན་ཡུ་ཁུ་རེན་གྱི་ཁོང་ཚོ་གི་གནམ་དམག་གི་ས་ཚིགས་ལ་དྲག་རྒོལ་བྱས་པའི་རྒྱུ་མཚན་དེ་ལ་བརྟེན་ནས། ཨ་ནི་དམིགས་བསལ་གྱི་དགྲ་ལན་གྱི་ཚུལ་དུ་དྲག་རྒོལ་གཉིས་པ་ཅིག་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་པ་དང་། ཁོ་རང་ཚོ་གི་ད་རེས་ཀྱི་དྲག་རྒོལ་བྱེད་རྒྱུ་དེ་ཡུ་ཁུ་རེན་ལ་ཨ་ནི་ཅིག་དམིགས་བསལ་གྱི་དགྲ་ལན་གཉིས་པ་དེ་ཡིན་ཟེར་ཡ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་བཤད་དེ་རེད། དེ་ཙམ་པ་ད་དེ་རིང་གི་དམིགས་བསལ་གྱི་ར་ཤི་ཡ་གི་དྲག་རྒོལ་བྱེད་ཕྱོགས་དེ་འདྲ་ཡིན་ན། ཅིག་ག་བ་ལ་ས་ཆ་ག་བ་རེད་ཟེར་དུས་ཙམ་པ། ད་རེས་ཀྱི་དྲག་རྒོལ་བྱེད་ས་དེ་ཡུ་ཁུ་རེན་ནང་ལོགས་ནས་དམིགས་བསལ་གྱི་གྲོང་ཁྱེར་ཆེ་ཤོས་ཨང་གཉིས་པ་ཡིན་པ་དེ་ཁ་ཁིབ་ལབ་ཡ་དེའི་ནང་ལོགས་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ནས་དྲག་རྒོལ་བྱས་དེ་ནང་ལ་དྲག་རྒོལ་བྱས་ནས། ད་དྲག་རྒོལ་བྱེད་ཡ་གི་དམིགས་བསལ་གྱི་ད་འཕུར་གྲུ་དང་འབར་མདེལ་གྱི་རིགས་ཆི་ཟིག་བཙལ་གྱི་འདུག་ཟེར་དུས་ཙམ་པ། ད་ཅིག་གྲངས་ཀ་བརྩིས་པ་ཡིན་ན་200་ལྷག་ཙམ་ཡོད་པའི་གི་དེ་འདྲ་གི་བཤད་གི་ཡོད་རེད། དེ་ཙམ་པ་ཨ་ནི་ཅིག་དམིགས་བསལ་གྱི་200་ལྷག་ཙམ་གྱི་འཕུར་གྲུ་དང་འབར་མདེལ་དེ་འདྲ་གི་ད་རེས་ཁ་ཁིབ་ཟེར་ཡ་ཡུ་ཁུ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་དེ་ནང་ལོགས་ལ་དྲག་རྒོལ་བྱེད་རྒྱུ་འདི་འདྲ་ཡིན་ན། ད་འདིའི་གི་འོག་ནས་ཨ་ནི་ཅིག་མི་ཤི་རྨས་གཏོང་རྒྱུ་དེ་མི་གསུམ་ཙམ་བསད་ཡོད་པ་དང་། མི་ཉི་ཤུ་རྩ་གྲངས་ཙམ་ཅིག་རྨས་སྐྱོན་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཙམ་མ་ཟད་པའི་གི་ཨ་ནི་དམིགས་བསལ་གྱི་མི་སྡོད་ས་གི་དང་ཁང་པ་དཔེ་བཅུ་གྲངས་མང་པོ་ཅིག་ཨ་ནི་ཅིག་གཏོར་རྒོལ་ཚབས་ཆེན་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཙམ་པ་ད་རེས་ཨ་ནི་འཕུར་གྲུ་གི་དྲག་རྒོལ་བྱེད་རྒྱུ་འདི་གི་འོག་ལ་ད་གཏོར་རྒོལ་གཏོང་རྒྱུ་དང་མི་ཤི་རྨས་གཏོང་རྒྱུ་དེ་འདྲ་ཡིན་ན། ཁོ་གཉིས་བར་ལ་དམག་འཁྲུག་འགོ་བཙུགས་ནས་བཟུང་ཨ་ནི་ཅིག་ཁ་ཁིབ་ནང་ལོགས་ལ་དོན་རྐྱེན་འདི་འདྲ་བྱུང་བའི་གི་ཐེངས་དང་པོ་ཅིག་ཡིན་པ་ཟེར་གི་རེད་པ། དེ་འདྲ་ཅིག་བཤད་བསྡད་གི་འདུག་དེ་ཙམ་པ་ད་རེས་ཀྱི་ཨ་ནི་ར་ཤི་ཡ་གི་དགྲ་ལན་གྱི་ཚུལ་དུ་དྲག་རྒོལ་གཉིས་པ་འདི་འདྲ་ཡིན་ན། ཡུ་ཁུ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ཁ་ཁིབ་ནང་ལོགས་ལ་བྱས་ཡོད་པའི་གི་ད་དམིགས་བསལ་གྱི་གནས་ཚུལ་ཚབས་ཆེན་ཟེར་ན་མི་འདུག་ཛ་དྲག་གི་གནས་ཚུལ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་དུས་ཙམ་པ་ད་ཁོ་གཉིས་བར་ལ་དེ་སྔོན་བཟང་གི་འགྱུར་བ་བརྩིས་ཟེར་གི་ཐོག་ནས་ཐད་ཀར་གྱི་སྐུ་ཚབ་ཀྱི་གྲོས་མོལ་ཐེངས་མ་གཉིས་ཙམ་བྱུང་ཡོད་རེད་དེ། ཡིན་པ་ཡིན་ནའི་ད་དེ་གི་དེ་སྔ་བར་དུ་ལས་བཟང་བའི་གི་ནུས་པར་ལྡན་པའི་གི་མཇུག་འབྲས་གང་ཡང་ཅིག་ཐོན་ཡོད་མ་རེད། དེ་ཡིན་དུས་ཙམ་པ་ད་མ་འོངས་པ་ལ་རེ་བ་ཆེན་པོ་གི་ཐོག་ནས་ད་ཅིག་དེ་སྔོན་གྲོས་མོལ་གཉིས་བྱུང་བ་དེ་གོམ་པ་དང་པོ་གཉིས་པ་བྱས། དེ་ནས་རིམ་གྱིས་ད་ཁོ་གཉིས་བར་ལ་ཅིག་ཆེས་མཐོའི་གི་མི་སྣ་དེ་ཚོ་ཐུག་རྒྱུ་དང་དམག་འཁྲུག་དངོས་སུ་མཚམས་འཇོག་འོང་རྒྱུ། ཞི་འགྲིག་འོང་རྒྱུ་དེ་རིགས་ཀྱི་རེ་བ་བཅངས་བསྡད་ཀྱི་ཡོད་རེད་དེ། ཡིན་པ་ཡིན་ནའི་ད་ད་ལྟ་སྐབས་སུ་བབས་པའི་གི་དངོས་ཡོད་གནས་སྟངས་ལ་བལྟ་བ་ཡིན་ན། ཨ་ནི་ཁོ་གཉིས་བར་ལ་ཞི་འགྲིག་འོང་རྒྱུ་དེ་ཕར་བཞག་དམག་འཁྲུག་དེ་ཇེ་ཆེར་འགྲོ་བའི་གི་ཨ་ནི་ཅིག་རྣམ་པ་ཤུགས་ཆེན་པོ་ཅིག་ཐོན་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་བསྡད་པ་རེད། དེ་ནས་དེ་དང་མཉམ་དུ་ལ་ཨ་ནི་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕུ་དེ་གིས་ཨ་ནི་ཅིག་དམིགས་བསལ་གྱི་སྐད་ཆ་ཅི་བཤད་གི་འདུག་ཟེར་དུས་ཙམ་པ། ཨ་ནི་ཅིག་ད་རེས་ཀྱི་དོན་རྐྱེན་དེ་དང་འབྲེལ་བའི་ཐོག་ནས་ཁོ་རང་གི་སྐད་ཆ་བཤད་རྒྱུ་དེ་ཅི་རེད་ཟེར་དུས་ཙམ་པ། ད་སྔོན་མ་དེ་སྔོན་ཁ་རྩང་རེད་བ། ད་ཁ་རྩང་ར་ཤི་ཡ་གི་དགྲ་ལན་གྱི་དྲག་རྒོལ་དང་པོ་དེ་བྱས་པའི་སྐབས་སུ་ལ་ཌོ་ནལ་ཊམ་ཕུ་གི་སྐད་ཆ་བཤད་རྒྱུ་དེ་ཨ་ནི་ཅིག་ཅི་ཟེར་གི་རེད་གོ། ཁོ་རང་གི་རྒྱབ་སྐྱོར་བྱེད་ས་དེ་འདྲ་ཡིན་ན་ཡུ་ཁུ་རེན་ཡིན་ཚུལ་གྱི་དེ་འདྲ་གི་རྣམ་པ་ཤུགས་ཆེན་པོ་ཅིག་ཐོན་ཡོད་པ་མ་ཟད། མི་རིགས་ཀྱི་དམིགས་བསལ་གྱི་བྱང་ཀོ་རི་ཡ་དང་དེ་ཚོ་གི་ར་ཤི་ཡ་ལ་ད་དམག་མི་གི་ཐོག་ནས་ཡིན་ན་རེད། གོ་མཚོན་གྱི་ཐོག་ནས་ཡིན་ན་རེད། རོགས་པ་བྱེད་རྒྱུ་དེ་ཚོ་མཚམས་འཇོག་དགོས་རྒྱུ་གི་སྐད་ཆ་དེ་འདྲ་བཤད་བསྡད་པའི་གི་གནས་ཚུལ་ཐོན་བསྡད་པ་རེད་དེ། ཡང་དེ་རིང་ཨ་ནི་ཁོ་རང་གི་སྐད་ཆ་བཤད་རྒྱུ་དམིགས་བསལ་གྱི་དེ་རིང་གི་གནད་དོན་དེ་ཚོ་དང་འབྲེལ་བའི་གི་ཐོག་ནས་ཡང་ཁོ་རང་གི་སྐད་ཆ་བཤད་རྒྱུ་གཞན་པ་གཅིག་དེ་ག་རེ་རེད་ཟེར་དུས་ཙམ་པ། ད་ཅིག་ར་ཤི་ཡ་གི་མུ་མཐུད་ནས་འདི་འདྲའི་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན། ཨ་ནི་དེ་སྔོན་ད་དམིགས་བསལ་གྱི་ཡུ་ཁུ་རེན་གྱི་དྲག་རྒོལ་ཆེན་པོ་ཅིག་ར་ཤི་ཡ་གི་གནམ་དམག་གི་ས་ཚིགས་ལ་དེ་འདྲ་བྱས་ནས་གཏོར་རྒོལ་ཆེན་པོ་ཅིག་གཏོང་བའི་རྒྱུ་མཚན་ལ་བརྟེན་ནས། ཨ་ནི་ཡུ་ཁུ་རེན་གྱི་ད་པུ་ཏིན་ལ་དྲག་རྒོལ་འཇིགས་སུ་རུང་བའི་གི་དྲག་རྒོལ་འདི་ལྟ་བུ་བྱེད་ཡ་ལ་ད་གོ་སྐབས་འདྲ་ཅིག་མ་སོང་ན་སྤྲད་དགོས་རེད་ཟེར་ཡ་ཅིག་རེད་བ། ད་གང་ལྟར་དེ་འདྲའི་གི་ཁོ་རང་གི་སྐད་ཆ་བཤད་ནས་རྡོག་རྡོག་བཤད་པ་ཡིན་ན། ད་ཡུ་ཁུ་རེན་གྱི་དེ་སྔོན་དྲག་རྒོལ་བྱེད་རྒྱུ་དེ་ནོར་འཁྲུལ་ཆེན་པོ་ཡིན་པ། དེ་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ར་ཤི་ཡ་གི་དྲག་རྒོལ་བྱེད་ཀྱི་ཡོད་རེད་ཟེར་ཡ་གི་དེ་འདྲ་གི་སྐད་ཆ་ཅིག་བཤད་ཡོད་པའི་གི་གནས་ཚུལ་རེད། དེ་ཡིན་ཙམ་པ་ཕྱོགས་གཅིག་ནས་བཤད་པ་ཡིན་ན་ད་རེས་ཁོ་སྐད་ཆ་བཤད་རྒྱུ་དེ་ལ་རྒྱུ་མཚན་མེད་པ་ཅིག་མིན་པའི་གི་དེ་འདྲ་གི་གནས་ཚུལ་གི་ཐོག་ནས། ད་གང་ལྟར་ཁོ་གཉིས་ཀྱི་དམག་འཁྲུག་དེ་ཇེ་ཆེ་གི་ཐོག་ནས་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་གཅིག་རེད། དེ་ནས་གནས་ཚུལ་གཉིས་པ་དེ་ཅི་སྐོར་ལ་ཤོད་རྒྱུ་ཟེར་དུས། གནས་ཚུལ་གཉིས་པ་དེ་ད་ཨི་ཟི་རལ་དང་ཧ་མ་སི་གཉིས་དང་འབྲེལ་བའི་གི་ཐོག་ནས་རེད། དེ་ནས་ཨི་ཟི་རལ་དང་ཧ་མ་སི་གཉིས་ཀྱི་དམག་འཁྲུག་དེ་དང་འབྲེལ་བའི་ཐོག་ནས་དེ་སྔོན་ཨ་མི་རི་ཀ་གི་དམིགས་བསལ་གྱི་ཤ་བའི་གི་ད་ག་རེ་ལབ་དགོས། ཤ་བའི་ཟེར་ན། ད་ཁ་ཤས་ཀྱི་ལབ་ན་དབུས་ཤར་རྒྱལ་ཁབ་ཟེར་ན་དེའི་གི་དམིགས་བསལ་གྱི་སྐུ་ཚབ་ཅིག་ཡོད་རེད། ཁོ་སི་ཊེ་ཕུ་ད་ལྟ་འདི་ལབ་དགོས་རེད་བ། ཝིཊ་ཀོꯐ་ལབ་ཡ། ཁོ་གི་བར་འདུམ་ད་ཅིག་རབ་དང་རིམ་པ་བརྒྱུད་རིམ་མང་པོ་ཅིག་བརྒྱུད་ནས། ཨ་ནི་ཁོ་རང་གི་བར་འདུམ་བྱེད་ཐབས་བྱས་ནས་མཐའ་མ་དེ་ཨ་མི་རི་ཀ་གི་ཁོ་ཡོང་འཇོག་མཁན་ད་དམིགས་བསལ་གྱི་གྲོས་འཆར་དེ་ལ་ཡིན་ན་ཨི་ཟི་རལ་གྱིས་ངོས་ལེན་བྱས་པའི་གི་དེ་འདྲ་གི་རྣམ་པ་རེད་དེ། ཡིན་པ་ཡིན་ནའི་ད་ཕྱིས་སུ་ཧ་མ་སི་གིས་དེ་ལ་ངོས་ལེན་མེད་པའི་གི་རྣམ་པ་ཤུགས་ཆེན་པོ་འདྲ་ཞིག་བསྟན་ནས་ཁོ་གཉིས་བར་རྙོག་དྲ་ཆེན་པོ་འདྲ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་རྣམ་པ་ཤུགས་ཆེན་པོ་ཅིག་རེད་དེ་རེད། དེ་ཡིན་ཙང་པ་ད་དེ་རིང་ཁ་སང་ཨ་ནི་ཅིག་དམིགས་བསལ་གྱི་མངོན་གསལ་དོད་ཤོས་དེ་གནས་ཚུལ་ག་རེ་ཐོན་གྱི་ཡོད་རེད་ཟེར་ན། ད་ཁོ་གཉིས་བར་ལ་ཞི་འགྲིག་ཡོང་ཐབས་མེད་པ། ཨ་ནི་གནས་ཚུལ་དེ་ཇེ་སྡུག་འགྲོ་གི་ཡོད་པའི་གི་གནས་ཚུལ་ཅིག་ཐོན་བསྡད་པ་དེ་འདྲ་ཅིག་རེད་འདུག་ལེ་རེད། དེ་ཡིན་དུས་ཙམ་པ་ད་དམིགས་བསལ་གྱི་ཅིག་ག་རེ་ལབ་དགོས་རེད། ཅིག་ད་དཔེ་འདྲ་འགའ་བཞག་པ་ཡིན་ན་ཁོ་གཉིས་བར་ལ་དམིགས་བསལ་གྱི་ད་ཅི་ཟེར་གྱི་རེད། ཁོ་དམག་འཁྲུག་མཚམས་འཇོག་དང་ཞི་འགྲིག་འོང་རྒྱུ་མེད་པའི་གི་ཨ་ནི་ད་ཧ་མ་སི་གི་ཨ་མི་རི་ཀ་གི་གྲོས་འཆར་དེ་ལ་ངོས་ལེན་བྱེད་ཀྱི་མེད་པ་དང་། དེ་གི་ཚབ་ཏུ་ལ་ཁོ་རང་ཚོ་གི་ཆ་རྐྱེན་མང་པོ་ཞིག་ཕར་བཏོན་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ཆ་རྐྱེན་དེ་ཚོ་ཡིན་ན་ཨི་ཟི་རལ་གྱིས་རྩ་བ་ཉིད་ནས་ངོས་ལེན་བྱེད་མི་ཐུབ་པ་མ་ཟད་པའི་གི་ཨ་ནི་དམིགས་བསལ་གྱི་ཨ་མི་རི་ཀ་གི་སྐུ་ཚབ་ཀྱི་ཡིན་ན་འདི་རྩ་བ་ཉིད་ནས་ངོས་ལེན་མི་ཐུབ་པ་དེ་འདྲ་ཅིག་ཡིན་དུས། ཨ་མི་རི་ཀ་གིས་བཏོན་པའི་ཆ་རྐྱེན་འདི་ལ་བསམ་གཞིག་གི་ཐོག་ནས་ཨ་ནི་ཧ་མ་སི་གིས་མོས་མཐུན་བྱས་ན་ཡག་པོ་ཡོད་ཚུལ་གྱི་དེ་འདྲ་གི་སྐུལ་མ་བཏང་ཡོད་པའི་གི་གནས་ཚུལ་ཅིག་གི་ཐོག་ནས་ཨ་ནི་ཁོ་གཉིས་བར་ལ་དམག་འཁྲུག་མཚམས་འཇོག་དང་ཞི་འགྲིག་འོང་ཐབས་མེད་སོང་བའི་གི་རྒྱུ་མཚན་དེ་འདྲ་ཅིག་ཐུག་བསྡད་པ་རེད། དེ་ཙམ་མ་ཟད་པའི་གི་ད་ཉི་མ་ཁ་ཤས་ཀྱི་སྔོན་དེ་ནང་ལ་ཨ་ནི་ཅིག་དམིགས་བསལ་གྱི་ཨི་ཟི་རལ་གྱི་དམག་གི་དཔུང་འཇུག་གྷ་ཟ་ནང་ལོགས་བྱས་ཡོང་དུས་ཙམ་པ་ཕ་གི་ལ་འབར་གས་དེ་གས་རྒྱུ་དང་དེ་འདྲ་གི་ཐོག་ནས་ཨི་ཟི་རལ་གྱི་དམག་མི་མང་པོ་ཅིག་ཤི་རྨས་བཏང་ཡོད་ཚུལ་གྱི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད། དེ་ནས་དམིགས་བསལ་གྱི་གྷ་ཟ་ནང་ལོགས་ད་ལྟ་གི་ཁཱན་ཡུ་ནི་སི་ལབ་ཡ་ཅིག་ཡོད་རེད་བ། དེའི་གི་ས་ཁུལ་ལ་དམིགས་བསལ་གྱི་ད་ཨི་ཟི་རལ་གྱི་དམག་མི་མང་པོ་ཤི་རྨས་བཏང་ཡོད་ཚུལ་གྱི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དང་། དེ་རིང་ཕྱི་ཟླ་6པའི་གི་ཚེས་པ་6ཉིན་མོ་དེ་ལ་ཨ་ནི་ཧ་མ་སི་གི་དམིགས་བསལ་གྱི་ད་མགྲིན་ཚབ་པ་ཟེར་གྱི་རེད་བ། ཁོ་རང་གི་མིང་ལ་ཨ་བུ་ཨ་བེ་ད་ལབ་གི་འདུག་བ། ཁོ་རང་གི་སྐད་ཆ་བཤད་སྲོལ་བྱས་པ་ཡིན་ན། ད་ཨི་ཟི་རལ་དང་ཧ་མ་སི་གཉིས་ཀྱི་ཞི་འགྲིག་འོང་རྒྱུ་དེ་འདྲ་ཡིན་ན། ད་ཕ་ཀྱི་ཉི་མ་གི་སྐར་མ། ཉིན་མོ་གི་སྐར་མ་ནང་བཞིན་མ་གཏོགས་པའི་གི་འོང་ཐུབ་ཡ་གི་གནས་སྟངས་ཅིག་མེད་པ། ཨ་ནི་ད་ཁོ་རང་ཚོ་གི་ངོས་ནས་ཨ་ནི་ཨི་ཟི་རལ་གྱི་བཙན་དབང་གི་ཐོག་ནས་བཙན་བཟུང་བྱས་པའི་གི་ས་ཆ་དེ་ཚོ་ཁོ་རང་ཚོ་གི་ད་ཚུར་ལེན་རྒྱུ་དང་། ཨ་ནི་ཅིག་སྲུང་སྐྱོབ་བྱེད་རྒྱུ་དང་། དེ་འདྲ་དེ་མུ་མཐུད་ནས་བྱེད་རྒྱུ་ཡིན་པ་མ་ཟད་པའི་གི་ཁོ་རང་ཚོ་གི་ནུས་པ་ཅི་ཡོད་ཀྱི་ཐོག་ནས་ཨ་ནི་ཅིག་ཨི་ཟི་རལ་ལ་ཁ་གཏད་གཅོག་རྒྱུ་དང་། ཨ་ནི་ཅིག་ཨི་ཟི་རལ་མཉམ་དུ་ལས་འཐབ་འཛིང་བྱེད་རྒྱུ་ཡིན་པའི་གི་དེ་འདྲ་གི་གསལ་བརྡ་ཤུགས་ཆེན་པོ་ཅིག་བཏོན་པ་མ་ཟད་པའི་གི་ཨ་ནི་དེ་སྔོན་ཨི་ཟི་རལ་གྱི་དམིགས་བསལ་གྱི་དམག་གི་དཔུང་འཇུག་ཆེན་པོ་ཅིག་གྷ་ཟ་ནང་ལ་འགོ་བཙུགས་ཡོད་རེད་དེ། ཡིན་པ་ཡིན་ནའི་དེ་ལ་ལམ་ལྷོང་མེད་པ། ཨ་ནི་དེའི་ཕམ་ཁ་ཆེན་པོ་བཟོས་ཡོད་ཚུལ། དེ་ཡང་ཁོ་རང་གི་ཉི་མ་ཁ་ཤས་སྔོན་ལ་ཨི་ཟི་རལ་གྱི་དམག་མི་མང་པོ་ཅིག་ཤི་རྨས་བཏང་ཚུལ་དེ་ཡི་མིང་བོས་ཡོད་པ་དང་མཉམ་དུ། ཨ་ནི་ཨི་ཟི་རལ་གྱི་དམིགས་བསལ་གྱི་དཔུང་འཇུག་དེ་ལེགས་གྲུབ་མ་ཡོང་ཡ་དེ་ནུས་མེད་ཅིག་ཡིན་ཚུལ་ལ་དམིགས་བསལ་གྱི་འཕྱ་སྨོད་དང་ཡང་ན་མཐོང་ཆུང་གི་སྐད་ཆ་ཤུགས་ཆེན་པོ་ཅིག་བཤད་ནས། ཨ་ནི་ཁོ་རང་ཚོ་གི་ད་ལྟ་ཧ་མ་སི་ཁོ་རང་ཚོ་གི་ཡིན་ན་ཨ་ནི་ཅིག་ཨི་ཟི་རལ་ལ་མུ་མཐུད་ནས་ཁ་གཏད་བཅག་རྒྱུ་དང་། ཨ་ནི་ཅིག་འཐབ་འཛིང་བྱེད་རྒྱུ་ཡིན་ལུགས་ཀྱི་དེ་འདྲ་གི་བསྒྲགས་གཏམ་ཆེན་པོ་ཅིག་སྤེལ་ཡོད་རེད། དེ་འདྲ་ཡི་ད་རེས་ཀྱི་བསྒྲགས་གཏམ་དེ་འདྲ་ཡིན་ན་ཨི་ཟི་རལ་དང་ཧ་མ་སི་གཉིས་བར་ལ་ཨ་མི་རི་ཀ་གི་བར་འདུམ་བྱས་ནས་ཅིག་དམག་འཁྲུག་མཚམས་འཇོག་བྱུང་ཐོག་བྱས་བསྡད་པ་དེ་ནས་བཟུང་ཨ་ནི་ཅིག་ད་ལྟ་ཧ་མ་སི་གི་མགྲིན་ཚབ་པ་གི་བསྒྲགས་གཏམ་སྤེལ་བའི་གི་ཆེས་ཐོག་མ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་དུས་ཙམ་པ་བསྒྲགས་གཏམ་དེ་གི་ཐོག་ནས་བཤད་པ་ཡིན་ན་ཁོ་གཉིས་བར་ལ་དམག་འཁྲུག་མཚམས་འཇོག་ཡོང་རྒྱུ་དེ་ཕར་བཞག་དམག་འཁྲུག་རྒྱ་ཆེ་ཇེ་ཆེ་འགྲོ་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་གཅིག་རེད། གཞན་པ་གཅིག་དེ་ག་རེ་རེད་ཟེར་དུས་ཙམ་པ་ད་ཁ་སང་ཕྱི་ཟླ་6པའི་གི་ཚེས་པ་5ཉིན་ནས། ཁ་སང་ཕྱི་ཟླ་ དྲུག་པའི་གི་ཚེས་པ་6་རེད་བ། 6་ནས་བཟུང་ཨ་ནི་ཅིག་དམིགས་བསལ་གྱི་ཁ་ཆེ་གི་ད་རྗེས་འབྲང་པ་དེ་ཚོ། ཁ་ཆེ་ཆོས་ལུགས་ཀྱི་རྗེས་འབྲང་པ་དེ་ཚོ་དུས་ཆེན་ཧ་ཅང་གི་གནད་འགག་ཆེན་པོ་ཅིག་འཁེལ་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། ད་དེ་ལ་དབྱིན་ཇིའི་ནང་ལ་ལབ་པ་ཡིན་ན་ཨེད་ཨལ་ཨ་དྷ་ལབ་གི་འདུག་བ། ད་དེ་ལ་ཚུར་ཁོ་རང་ཚོ་གི་སྐད་ཡིག་ནང་ལ་ཡིན་པ་བཤད་གི་འདུག་བ། ད་དེ་ཚུར་དབྱིན་ཇིའི་ནང་ལོགས་ལ་བསྒྱུར་ཡོང་དུས་ཙམ་པ་དེ་ལབ་གི་འདུག་བ། ག་རེ་ལབ་གི་རེད་ད། Festival of Sacrifice ལབ་ནས་ད་ཅིག་དམར་མཆོད་ཀྱི་དུས་ཆེན་ཟེར་རྒྱུ་རེད་བ། ད་གང་ལྟར་དེ་འདྲ་ཅིག་ཡིན་པ་ཅིག་ཆོས་ལུགས་ཀྱི་ཐོག་ནས་བཤད་བསྡད་ཀྱི་འདུག་དེ་ཙམ་པ་ཁ་ཆེ་ཆོས་ལུགས་ནང་ལོགས་དུས་ཆེན་མང་པོ་ཡོད་པ་ནང་ལོགས་ནས་ད་ལྟ་གི་དུས་ཆེན་འདི་འདྲ་ཡིན་ན་དམིགས་བསལ་གྱི་གལ་ཆེ་ཤོས་གཉིས་ནང་ལོགས་ནས་གལ་ཆེ་ཤོས་གཅིག་དེ་ཡིན་པ་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་ད་དེ་ལ་ལོ་རྒྱུས་ཡར་བལྟས་པ་ཡིན་ན་ད་ལྟ་ཁོ་རང་ཚོ་གི་སྔོན་ཆད་པ་ཡང་ན་ལུང་བསྟན་པ་རེད་ཟེར་འདོད་ཀྱི་ཨབ་ར་ཧམ་ལབ་ཡ་ཅིག་འདུག་བ། ཁོ་རང་གི་བུ་དེ་སྔོན་མ་ལྷ་ལ་ཨ་ནི་ཅིག་དམིགས་བསལ་གྱི་མཆོད་པ་འབུལ་གྱི་རེད་ཟེར་ཡ་གི་དེ་འདྲ་གི་གནས་ཚུལ་གྱི་བརྒྱུད་རིམ་ཅིག་འདུག་བ། ད་དེ་ནས་བཟུང་ནས་ཨ་ནི་ཁོ་རང་ཚོ་གི་ད་ཡིད་ཆེས་ཟེར་ན་མི་འདུག་དད་པ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་རྗེས་འབྲང་ཐོག་ནས་ད་རེས་ཁོ་རང་ཚོ་གི་ད་དམར་མཆོད་འབུལ་རྒྱུ་འདི་གི་ད་གཙོ་བོ་དེ་འདྲ་ཡིན་ན་ཁོ་རང་ཚོ་གི་ལྷ་ཅིག་བཤད་བསྡད་ཡ་ཨ་ལ་ཟེར་རྒྱུ་དེ་ལ་ཨ་ནི་ཅིག་ད་མཆོད་འབུལ་འབུལ་ནས་ཁོ་ལ་ཆེ་བསྟོད་བྱས་ནས་ད་གང་ལྟར་དེ་འདྲ་གི་ཡིན་པའི་གི་དུས་ཚིགས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་སྲུང་བརྩི་བྱེད་ཀྱི་ཡོད་པའི་གི་རྣམ་པ་རེད། དེ་ནས་ཙམ་པ་དེ་སྐབས་སུ་ལ་ད་མུ་སི་ལིམ་དེ་ཚོ་ཚང་མ་ནང་མི་དེ་ཚོ་མཉམ་འཛོམས་བྱེད་རྒྱུ་དང་དགའ་སྐྱིད་གཏོང་ནས་དེ་འདྲ་གི་ཡུལ་སྲོལ་ཞིག་ཡོད་བསྡད་པ་རེད། དེ་ཡིན་པ་ཡིན་ནའི་ད་ད་རེས་གྷ་ཛ་ནང་ལོགས་ཆ་མཚོན་པ་ཡིན་ན་ཨ་ནི་པ་ལི་སི་ཐན་དེ་ཚོ་ཟ་རྒྱུ་འཐུང་རྒྱུ་དང་ཕར་བཞག་ད་མི་མང་པོ་མུ་གེས་ཤི་འགྲོ་གི་ཡོད་རེད། ཨ་ནི་ཅིག་དེ་བར་དུ་ལ་ད་ཅིག་དུས་ཆེན་ཁྱད་པར་ཅན་འདི་ལ་མ་ལྟོས་པ་ཨི་ཟི་རལ་གྱིས་ཕྱི་ནང་ལ་ད་ཅིག་གྷ་ཛ་ནང་ལོགས་དམིགས་བསལ་གྱི་འགྲོ་བ་མི་གི་ད་ཅིག་རོགས་སྐྱོར་ཚན་པ་དང་ཟ་མ་སྤྲད་རྒྱུ་དང་དེ་འདྲའི་སྨན་བཅོས་བྱེད་རྒྱུ་དང་དེ་ཚོ་ཚང་མ་བཀག་སྡོམ་བྱེད་ཀྱི་རེད་བ། དེ་བྱས་ཚར་དུས་ནི་ཁོ་རང་ཚོ་ལ་ད་རེས་ཅིག་ཧ་ལས་པ་གི་དཀའ་ངལ་ཆེན་པོ་ཅིག་གི་འོག་ནས་མི་མང་པོ་མུ་གེས་ཤི་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་པ་ཡིན་ནའི་ཁོ་རང་ཚོ་གི་ད་རེས་ཀྱི་དུས་ཆེན་དེ་གལ་ཆེ་དོན་ཆེན་འཛིན་ནས་ཨི་ཟི་རལ་གྱིས་གྷ་ཛ་ནང་ལོགས་དྲག་རྒོལ་བྱེད་མིན་ལ་མ་ལྟོས་པ་ཨ་ནི་ཁོ་རང་ཚོ་གི་ལྷ་ཁང་དང་དེ་ཚོ་ལ་མི་མང་པོ་འདུ་འཛོམས་བྱེད་རྒྱུ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་དུས་ཙམ་པ་ད་དེ་འདྲ་གི་ཁྲོད་ནས་ཨི་ཟི་རལ་གྱི་དྲག་རྒོལ་འོག་ནས་ཡང་པ་ལི་སི་ཐན་གྱི་མི་མང་པོ་ཞེ་པོ་ཅིག་ཤི་རྨས་གཏོང་རྒྱུ་གི་དེ་འདྲ་གི་གནས་ཚུལ་བྱུང་བསྡད་པའི་གི་གནས་ཚུལ་ཅིག་རེད་བསྡད་ཤག་དེ་ཡིན་དུས་ཙམ་པ་དེ་ཚོ་གི་ཐོག་ནས་བཤད་པ་ཡིན་ན་ཨ་ནི་ཅིག་ཨི་ཟི་རལ་གྱི་ངོས་ནས་ཨ་ནི་དམག་གི་དཔུང་འཇུག་དེ་མུ་མཐུད་ནས་རེད་མ་གཏོགས་པའི་གི་དམག་འཁྲུག་མཚམས་འཇོག་དེ་འདྲ་གི་ཐོག་ནས་ཡང་རེ་བ་མེད་པའི་གི་རྣམ་པ་ཤུགས་ཆེན་པོ་ཅིག་ཐོན་བསྡད་པའི་གི་དེ་འདྲ་གི་རེད། དེ་དང་དེ་བཞིན་གྱི་དམིགས་བསལ་གྱི་གནས་ཚུལ་གཞན་པ་གཅིག་དེ་ག་རེ་རེད་ཟེར་དུས་ཙམ་པ་ད་ཕྱི་ཟླ་དྲུག་པའི་གི་ཚེས་པ་6་ཉིན་མོ་དེ་ལ་ཨི་ཟི་རལ་གྱི་ངོས་ནས་དམིགས་བསལ་གྱི་ཐའི་ལེན་ཌི་གི་མི་སེར་ཡིན་པའི་གི་ཨ་ནི་ད་ཕ་གི་ལ་དེ་སྔོན་ཕྱི་ཟླ་2023་ཕྱི་ཟླ་10་པའི་གི་ཚེས་པ་7་ཉིན་མོ་དེ་ལ་ཨི་ཟི་རལ་གྱི་མི་སེར་མང་པོ་ཞེ་པོ་ཅིག་ཧ་མ་སི་གིས་བཙན་བཟུང་བྱས་ནས་བཙན་ཁྲིད་བྱས་ནས་ཨ་ནི་ཕི་ནང་ལ་ད་ཅིག་མི་གི་གཏའ་མ་ཟེར་གི་འདུག་བ། ཧོ་སི་ཊེ་ཇི་ལབ་ནས་དེ་མྱངས་བསྡད་པ་ཆགས་བསྡད་ཡོད་རེད་བ། ད་རིམ་གྱིས་ཁོ་གཉིས་བར་ལ་ཕར་ཚུར་མི་གློད་རེས་མང་པོ་བྱས་ནས་དེ་འདྲ་གི་གནས་ཚུལ་བྱུང་ཡོད་རེད། དེ་ཡིན་པ་ཡིན་ནའི་ད་ལྟ་གནས་ཚུལ་ཐོན་པ་བྱས་ན་ད་རུང་ཡིན་ན་ཧ་མ་སི་གི་ལག་པ་ལ་ཨི་ཟི་རལ་གྱི་མི་སེར་གྱི་མི་སེར་དེ་འདྲ་གི་རིགས་ཕལ་ཆེར་55་ཙམ་ཡོད་པ་བཤད་གི་ཡོད་རེད། ཡིན་པ་ཡིན་ནའི་ད་དེ་ནང་ལོགས་ནས་ཕྱེད་ཀ་ལྷག་ཙམ་དེ་ཤི་ཚར་བ་བརྒྱ་ཆ་100་ནས་ཐག་ཆོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་གི་འདུག་ད་གསོན་པོ་ཡིན་པ་དེ་མི་ཕྱེད་ད་ཅིག་55་ཙམ་ནང་ལོགས་ནས་མི་ཕྱེད་ཀ་ད་ཕྱེད་ཀ་ཙམ་མ་གཏོགས་གཞན་པ་ཚང་མ་ཤི་ཚར་བའི་གི་དེ་འདྲ་གི་གནས་ཚུལ་རེད་འདུག་རེད། དེ་འདྲ་ཙམ་པ་དམིགས་བསལ་གྱི་ཕྱི་ཟླ་དྲུག་པའི་གི་ཚེས་པ་5་ཉིན་མོ་དེ་ལ་ཨི་ཟི་རལ་གྱི་མི་སེར་གཉིས་ཀྱི་ཨ་ནི་དམིགས་བསལ་གྱི་ཕུང་པོ་ད་ལྟ་གྷ་ཛ་ནང་ལོགས་ནས་རྙེད་སོན་བྱུང་ནས་དེ་ཨི་ཟི་རལ་གྱི་ནང་ལ་ཚུར་ཁུར་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཡོད་རེད། ཨ་ནི་ཕྱི་ཟླ་དྲུག་པའི་གི་ཚེས་པ་6་ཉིན་མོ་དེ་ལ་ཐའི་ལེན་ཌི་ནས་ཡིན་པའི་གི་ཨ་ནི་ཅིག་མི་གཅིག་གིས་ད་དམིགས་བསལ་གྱི་ཕུང་པོ་ད་ལྟ་གི་གྷ་ཛ་ནང་ལ་ཡོད་པའི་གི་ར་ཧྥ་གྲོང་ཁྱེར་ཡོད་རེད་བ། དེ་ནས་རྙེད་སོན་བྱུང་ནས་ཨ་ནི་ཁོ་རང་གི་རོ་དེ་ཨི་ཟི་རལ་ལ་ཚུར་ད་ཨི་ཟི་རལ་གྱི་དམག་དཔུང་གིས་ཚུར་ཁུར་ཡོད་པ་དང་མཉམ་དུ་ཨ་ནི་ཐའི་ལེན་ཌི་གི་སྲིད་གཞུང་དང་མཉམ་དུ་ལ་ད་རེས་ཀྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་གླེང་སློང་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད། དེ་ཙམ་པ་ད་དེ་ཚོ་ཡིན་ན་ཨ་ནི་དམིགས་བསལ་གྱི་སྔོན་མ་དོན་སྔ་མ་དང་མི་འདྲ་བ་གི་ད་དམིགས་བསལ་གྱི་དེ་སྔོན་བཙན་བཟུང་བྱས་ཚུལ་བའི་གི་ད་ག་རེ་ལབ་དགོས་རེད། ཀྱི་ཨི་ཟི་རལ་གྱི་མི་སེར་དེ་ཚོ་གི་ཕུང་པོ་དེ་ཚོ་ཡིན་ན་ད་ཅིག་མངོན་གསལ་དོད་པོ་གི་ཐོག་ནས་གང་མང་མང་འདྲ་ཅིག་རྙེད་སོན་བྱུང་བའི་གི་དེ་འདྲ་གི་རྣམ་པ་ཐོན་ཡོང་དུས་དེ་ཚོ་ཡིན་ན་རྐང་བཙུགས་ནས་ཧ་མ་སི་གི་ད་ཅིག་དེ་འདྲའི་ལས་ཀ་བྱེད་ཀྱི་ཡོད་པ་དེ་ལས་ཀ་བྱས་པ་ཡིན་ན་ཨ་ནི་ཅིག་ད་ཁོ་རང་ཚོ་གི་མི་མང་པོ་ཅིག་བསད་ཀྱི་འདུག་ད་ལྟ་ཡིན་ན་མི་གསོན་པོ་མང་པོ་ཞིག་ཡོད་དུས་ད་དེ་ཚོ་གི་ནང་མི་མང་པོ་དང་ཨི་ཟི་རལ་ནང་ལོགས་ལ་ཡིན་ན་སྲིད་གཞུང་ལས་དེ་ཚོ་ཚུར་ལེན་དགོས་ཚུལ་གི་དགག་པ་ཆེན་པོ་རྒྱབ་མཁན་གྱི་དེ་འདྲ་གི་གནས་ཚུལ་ཡོད་དུས་དེ་ཚོ་གི་རང་བཞིན་གྱི་གནོན་ཤུགས་ཅིག་སྤྲད་ནས་ཨ་ནི་ཧ་མ་སི་གི་འདོད་པ་ནང་བཞིན་གྱི་ཨ་ནི་ཅིག་དེ་འདྲ་གི་ཐོག་ནས་ཁོ་གཉིས་བར་ལ་མེ་འཕེན་མཚམས་འཇོག་ཅིག་ཡང་ན་ཞི་འགྲིག་ཅིག་ཡོང་ཡག་གི་དེ་འདྲ་གི་རེ་བ་གི་ཐོག་ནས་ཧ་མ་སི་གི་རྐང་བཙུགས་ནས་དེ་ཚོ་ཅིག་ཕུང་པོ་དེ་ཚོ་རྙེད་སོན་བྱུང་བཅུག་ཡག་གི་དེ་འདྲ་བྱེད་དུ་ཡོད་རེད་ཟེར་ཡག་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་དུས་ཙམ་པ་ད་དེ་འདྲ་གི་གནས་ཚུལ་གི་ཐོག་ནས་ཨ་ནི་ཅིག་དམིགས་བསལ་གྱི་ད་ལྟ་ཨི་ཟི་རལ་གྱི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་གི་ཡིན་ན་ཨ་ནི་ཅིག་དེ་སྔོན་དམག་མི་མང་པོ་ཤི་རྨས་གཏོང་རྒྱུ་རེད། ད་རེས་ ད་ཅིག་རོགས་མང་པོ་རོགས་ཁ་ཤས་རྙེད་རྒྱུ་དེ་འདྲ་གི་ཐོག་ནས་ཡིན་ན་ཨ་ནི་ཅིག་ད་ཧ་མ་སི་གི་རྐང་བཙུགས་ནས་ཅིག་ཞི་འགྲིག་བྱེད་འདོད་མེད་པའི་གི་རྣམ་པ་གི་ཐོག་ནས་འདི་འདྲ་གི་རྣམ་པ་ཤུགས་ཆེན་པོ་ཞིག་ཐོན་ཡོང་དུས་ཨ་ནི་ཨི་ཟི་རལ་གི་ངོས་ནས་ཡིན་ན་ཨ་ནི་ཅིག་མུ་མཐུད་ནས་དཔུང་འཇུག་བྱས་ནས་མདོར་བསྡུས་པ་ཡིན་ན་ད་ཧ་མ་སི་དེ་རྩ་མེད་བཟོ་ཡག་གི་ཨ་ནི་ཅིག་ཁོ་རང་ཚོ་ཆོད་སེམས་འདྲ་མ་སོང་ན་བརྟན་པོ་ཡོད་ཟེར་ཡག་གི་དེ་འདྲ་གི་སྐད་ཆ་བཤད་བསྡད་པ་ཆགས་བསྡད་ཤག་དེ་ཡིན་ཙང་པ་ད་ཅིག་ཕྱོགས་གཉིས་ཀ་ནས་སྐད་ཆ་བཤད་སོང་དང་ཨ་ནི་ཅིག་ད་ལྟ་གནས་ཚུལ་དངོས་ཡོད་གནས་ཚུལ་ལ་ལྟ་བ་ཡིན་ན་ཁོ་གཉིས་བར་དུ་དེ་སྔོན་ཨ་མི་རི་ཀ་གི་བར་འདུམ་བྱས་པའི་གི་ཞི་འགྲིག་ཡོང་ཐབས་བྱེད་རྒྱུ་དེ་ཡོང་ཐབས་མེད་པ་ཨ་ནི་ཅིག་དེ་ལས་ལྡོག་སྟེ་དམག་འཁྲུག་དེ་ཇེ་ཆེར་འགྲོ་གི་ཡོད་པའི་གི་དེ་འདྲ་གི་རྣམ་པ་ཤུགས་ཆེན་པོ་མ་ཟད་པའི་གི་ངན་པའི་གི་གནས་སྟངས་གསར་པ་མང་པོ་ཅིག་ཁོ་གཉིས་བར་དུ་བྱུང་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་མ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་རྗེས་ཕྱོགས་གནས་ཚུལ་ཐོན་སོང་ན་ང་ཚོ་མཉམ་དུ་ཡར་ལོངས་ཤིག་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།